ཧེ་ལོ། ཁམས་བཟང་། ད་རེས་ཀྱི་བི་ཌི་ཡོ་དེའི་ནང་ལ་ཡ་དེ་བི་ལན་ཌར་ནང་ལ་དེ་སྐྲ་བཟོ་ཡག་གི་རྒྱུ་ཆ་ལག་ཆ་བཟོ་ར་དེ་བེད་སྤྱོད་བཏང་ནས། ཨ་ནི་རྩྭ་དང་བཟོ་ར་བཟོ་བ་ལ་ད་དེ་འདྲའི་འདྲ་བོ་ཡང་དེ་ག་འདྲས་བཟོ་དགོས་མེད་དེ་ངོ་སྤྲོད་ཐུང་ཐུང་ཅིག་ཞུ་ཡ་ཡིན། ཡང་ལ་བི་ལན་ཌར་ཁ་ཕྱེ། And then, མེ་ནུ་ཁ་དེ། Right. Okay, Shift A མ་རེད། Shift A མ་རེད། A གང་བརྒྱབ། གཉིས་ནས་ཐེངས་མ་གཉིས་ནས་ནི་ཚང་མ་ཌི་ལིཊ་བཏང་། དེ་ནས་ཨོ་ཡ། དེ་ཀི་བོར་དང་དེ་མའུ་སི་གང་ཀི་ག་རེ་ནས་ནི་འདི་གང་བཞག་ཡིན་རེད། ཨ་ནི་ཕོན་དེ་ལ་ཡོད། ཨ་རེད། Shift A ནས་བི་ལན་དེ་གར། And then རེ་ཞིག་ར་དེ་གར་ས་ཨ་རེ་མར་དང་རྒྱབ་ལ། Always. Very too much. And then the other rose. And གང་དེ་ཡོང་། ཨ་ཡ། དུ་བྱས་ནས། དེ་ནས་ཨོབ་ཇེཀ་མོཌ་ནང་ལ་ཡོང་། དེ་ཁ་སང་ངས་ཀྱི་པར་ད་གར་སོ་པིག་ཅར་བྲིས་བཞག་འཇོག་རྒྱུ། ད་ངས་བྲིས་བཞག་ཨ་དེ་ཨ་ལ་ངས་དེ་དེ་གང་དེ་ཡོང་། དེ་ནས་དེ་བཟོས་ཚར་ན་དེ་ལ་ནི་ཨ་ནི་དེ་དེ་གང་དེ་ཡོང་། ཨ་ནི་དེ་ནིའུ་གསར་པ་ནས་གསར་པ་གང་ནས་ནི་ཨ་ནི་ཡང་དེ་གང་དེ་ཞིག་ཡུ་བི་མ་སོ་ད་དེ་པར་ག་ཡ་སོ་རེ་ནས་པར་ལོ་ས། དེ་ནས་ཨོ་པན་བྱས། And then འདི་ཁ་སི་བྲིས་འཇོག་རེད། འདི་གར། And then ཝིན་ཌོ་འདི་ཁ་གཉིས་ལ། Oh goodness. It's okay, it's okay. And then the UV. UV image texture གང་ནི། ཨན་དེ་གང་དེ་ཨན་དེ་གང་ནི་ཨི་མེཇ་དེ་ཤར་སོང་། ཨན་དེ་པར་དེ་གང་དེ་ནི། And edit mode ནང་ཡང་འཇོག་པ་ཅིག་ཨ་ནི་དེ་ཨེ་གང་ལ་ཐེངས་མ་གཉིས་ནས་ཨ་ནི་ཡུ་བི་བཟོས། ཨ་ནི་ཡུ་གང་ལ་ནས་ཨན་རེབ་བྱས། ཡང་དེ་པར་གང་ལ་བཟོས་ཡོད་ཅིང་སྔོན་མ་ནས་སྔོན་མ་ནས་བཟོས། My bad. ཨ་ནི་དེ་ནས་སེབ་བྱས་ཡང་ཨི་མེཇ་པར་གི་མིང་རྒྱབ་ལོག་ནས་འགྲིག་འདུག་ངས་ལོག་མེད། སེབ་བྱས་ཤག And then དེ་ཝིན་ཌོ་དེ་ཕར་ཁ་རྒྱབ། And come to the object mode. And then come to here. དེ་ག་ནས་དེ་ག་ནས་དེ་མ་བྱས་ན་དེ་ཚོན་མདོག་མཐོང་གི་མི་འདུག And then དེ་ཝོལ་དེ་ཡོད་ཚོད། ནམ་མཁའ། Sky. Sky is falling. I love ལམ་ཁ་དེ་མ་ལེ་ལེ་ད་དེ་འདི་ཡག་པོ་བཟོས་ནས། That's it. OG. It's not in the search. དེ་ནས་ཡ་དེ་དོང་དོང་བཟོས་འདི་བོ་ན་སི་རེད། བོ་ན་སི། བོ་ན་དེ་ཕ་རྒྱ་ཡིན་ཟེར། བོ་ན་ཅི་ལོ་དེ་ལ་སི། Let's just make it like this, looks better. It's not so close. Here's too close. It's toward. Oh yeah. ད་དེ་ཚར་སོང་ན་ཨ་ནི་དེ་ནས་ཊེབ་གང་དེ་ཡོང་། ཨ་ནི་ད་རྩ་ག་ས་སོ་སོ་ལ་དེ་རྩ་ག་བ་བཏང་ཡ་ཡིན་ན་དུ་བྱས་ནས། དེ་vertex group select བྱེད། ཚོ་མང་པོ་བཏང་ཡང་ཡག་པོ་སེ་མི་འདུག་བྱས་ཙང་ཉུང་ཉུང་བཟོ་རེ་བྱས་ནས། དེ་ངེད་ཀྱི་རི་མོ་བྲིས་འཇོག་འདི་ནང་ལ་དེ་ག་རེ་ཟ་དུ་བྱས་ནས་དེ་འདྲེ་བྲིས་ཡོད་ནས་དེ་སེར་པོ་དང་སྔོན་པོ་དང་ཚང་མ་པར་པར་བཏང་ཡོད་ཙང་འདི་བྱས་ནས་སེ་ལེག་ཊི་བྱེད་དུས་ལས་སླ་པོ་དང་། ཡག་དེ་སྟངས། ཟུར་དེ་ནས་མང་ཙམ་དང་རང་ག་ཟུར། དེ་ཚོ་ལ་ད་མེ་ནེ་འགྲིག་འདུག་མང་དྲགས་ན་ཡང་དུང་དེ་རེན་ཌར་བྱེད་དུས་དཀའ་ལས་རེད། འདུག་བྱས་ནས། དེ་ལ་ཡང་བྱུང་མ་སོང་། མེད་པ་སོང་། ཨ་ནི་དེ་ནང་ལ་ཡང་དེ་ནང་ལ་ཡང་ད་དེ་ vertex group དེ་ཐོ་བཀོད་སོང་ར། དེ་ vertex group དེ་ལ་ཡང་ཨ་སའིན་བྱས། དེ་ཡོད་སོང་། དེ་ནས་ object mode ནང་ལ་ཡང་བསྐྱར་ཡོང་། Object mode ནང་ལ་ཚུར་ཡོང་ནས། དེ་གང་དེ་ནས་new དེ་སྐར་མ་ཡོད་སྐར་མ་བཟོ་རེ་དེ་གང་དེ་ནས་ཨ་ནི་གསར་པ་མནན་པ་ཡིན་ན་ཨ་ནི་དེ་ནས་དེ་ hair སྐྲ། དེ་ནས་སྐྲ་གང་དེ་མནན་ནས་ vertex group དེ་གང་དེ་མར་ཡོང་། དེ་གང་དེ་མར་ཡོང་ནས་དེ་གུ་རུབ་དང་གི་ཕ་གི་ལ་ཐོ་བཀོད་བྱེད་འཇུག་དེ་དེ་ལ་བཞག་ཡོང་། དེ་གང་ལ་གཅིག་པོ་མི་ཤེས་གཞན་དག་ལ་སྐྲ་མེད་པ་བྱེད་དང་། དེ་མ་བྱེད་གོང་ལ་ག་ས་ག་ལ་དོ། དེ་བྱས་ཚར་ནས་ཨ་ནི་དེ་དང་གི་ཐོ་བཀོད་ས་དེ་མི་ཤེས་མེད་པ་བྱེད། ཨོབ་ཇེཀ་དེ་ནང་ལ་བརྗེ་པོ་ལོག་དེ་དངོས་གནས་བྱས་ན་སྐྲ་དངོས་གནས་བྱས་འདུག་སེ་བྱེད། དེ་ཨོབ་ཇེཀ་སྒང་ལ་བཞག་ན་ཨ་ནི་དེ་དང་གི་སྐྲ་གི་ཚབ་ལ་ད་ཅ་ལག་གཞན་དག་ག་རེ་བཏང་བཏང་བྱེད། ཨོ་ཡ་དེ་ནི། ཨ་ནི་ཡང་ཅ་ལག་བཞག་ས་གཞན་དག་ཅིག་ནང་ལ་ཡོང་། དེ་ནང་ལ་ཡོང་། Shift A ནས། དེ་ནས་དེ་ image as a plane དེ་གང་དེ་མནན་ནས། པར་པི་ལེན་རེད་ཤག་ན། And then ཨོ་ད་ཊེག་སི་ཅར་མང་པོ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 ་བཟོས་བཞག་ནས་ལའིཀ། This remind me that South Park keeps all the garbage in his locker. But it is not. It's all useful though. Yeah. ས་དེ་ག་འདི་གར་ས་པར་དེ་རེན་ཌར་བྱེད་དུས་ད་དེ་དེ་འདྲའི་སྐབས་ཡིན་ན་རེན་ཌར་བྱེད་དུས་ལས་སླ་པོ་བྱེད། དེ་ནས་ཡོང་བཞིན་མང་པོ་དགའ་པོ་ཁེལ་དུས་ཙམ་པ། དེ་འདྲའི་གར་སོ་བ་རེད། ད་སོ་སོས་བཟོས་ནས་འགྲིག་གི་འདུག་པར་དེ་འདྲའི་སོ་སོས་ཚར་བཟོས་ནས་ངན་ལ། གང་ལ་ཡ་དང་དེ་མགོ་སྐོར་དེ་དུས་ཕྱིན་དེ་ལ་བཞག་པ་ཡིན་ན་གལ་སྲིད་དེ་དཀྱིལ་ལ་བཞག་པ་ཡིན་ན་དོན་དུ་རྩ་ཡི་དེ་གི་ཚེ་མི་ཤོ་མཐོང་གི་མ་རེད། བྱས་ཙང་དེ་ཡིན་གཅིག་མིན་གཅིག་ཡར་བཤུར་ནས་ཟུར་བཞག་ན་མི་ཤེས། འདི་ཡང་རྩ། Right, right. སོང་ཡང་ད་ཟེར་ན་མི་ཤེས་ན་གར་འདུག་མེད་ན། དེ་ནས་གང་ལ་ཡང་ཟུར་གང་ལ་ཡང་སོང་ཡོད། ཕོན། གར་འདུག་ཆ་དང་ཁྱེད་ཚོ་ཆ་དེ་བཞིན། Find object. ཡང་ཕྱོགས་ལ་ཡང་ཤིཕ་ཊི་ཌི་ནས་ནས་གཅིག་གཉིས་ལ་བཟོས། ཨ་ནི་ཁ་བསྐོར་ནས། And then ཡང་ཤིཕ་ཊི་ནས་གཉིས་ཆ་སེ་ལེག་ཊི་བྱས་ནས་ཀོན་ཊོལ་ཇེ་མནན་པ་ཡིན་ན་ནི་ཚུར་གཅིག་གཉིས་གཉིས་དེ་གཅིག་བཟོས། དེ་ནས་ད་གང་གི་ས་ཆ་དེ་གང་ཕར་ཕྱིན། དེ་ག་དེ་ནས་དེ་ཝར་ཊེག་སི་དེ་བཞག་ཡོང་གི་འདུག་དེ་ནས་དེ་ལ་ཡོང་ནས་ཨོབ་ཇེག་ཊི་དེ་དེ་གང་གི་དེ་རྩ་གི་པར་དེ་བྱས། ཨ་ནི་རྩ་དེ་ག་ཨོ་ཡ། དེ་ནས་དེ་ལ་ནི་འདི་ལ་ཡོང་ནི་སོག་ཏོ་ཟེར་གོ་མ་རེད། ད་ག་འདྲ་རེ་ཞིག་ག་བ་ལ་ཁར་ཐུག་ཡར་ལངས་མེད་ན་དེ་ཚོ་ཕར་དེ་ཚོ་སུས་ཕར་ཚུར་ད་ཁར་ཐུག་བཟོ་ཡ་རེད། དེ་ནས་དེ་ཆེ་ཆུང་བཟོས། དེ་མེད་ན་ཆེ་ཆུང་འདྲ་འདྲ་རེད་ཚང་མ། དེ་ཡོད་ན་ཨ་ནི་ཆེ་ཆུང་བཟོས། ཁ་ཤས་ཆུང་ཆུང་དང་ཁ་ཤས་ཆེན་པོ་བཟོས། དེ་ནས་དེ་ཆེར་བཏང་། ད་དེ་ཆེ་དྲགས་ཟེར་བྱས་སོང་། དེ་གི་ཚིག་ལ་བྱ་ཤེས་ན་མི་ཤེས། འདུག་སེ་ཚ་མང་དྲགས་ཤིག་ཚ་མང་པོ་ཞིག་བྱ། མང་དྲགས་ན་སོག་ད་ཡག་པོ་དེ་རང་ཞིག་མི་འདུག་ཉུང་ངུ་བཟང་ཤག་ནས་ཨ་ཅག་རང་འདྲ་བྱེད་དུས་ཙམ་པ་དེ་རྒྱབ་ལོགས་ཚང་མ་ཡང་པར་རང་འཇགས་དེ་དེ་ནག་པོ་བཟོ་ར་ཞིག་མི་ཤེས་འདུག་སེ། དེ་ནས་ད་རང་འདྲ་མོ་འདྲ་ནང་ཅིག་འགྲོ་ཤག་རང་འདྲ་མོ་འདྲ། ཨོ་ཡ། ད་ག་འདྲ་ཆགས་འདུག Ground དེ་སོꯐ་ཊི་བྱེད་དགོས། ཨོ་ཟེར་བྱས། དེ་ཆ་ཚང་མི་འདུག་ས་ཆ་དང་རྩྭ་གཉིས། ས་ཆ་དེ་དབྱར་ཁའི་ས་ཆ་བྱས། རྩྭ་དེ་དགུན་ཁ་མ་སོན་གོང་གི་རྩྭ་དེ་བྱས། ཨ་ནི་དེ་གར་ས་གོ། དེ་གཞན་ཆ་མ་ཚང་རེད། ཨ་ནི་སོ་སོའི་སོ་གོ་ཁེ་གི་དོ། སོ་ནས་འདི་གི་དོ། རྩྭ་སོ་སོས་བཟོས། ཨ་ནི་རྩྭ་དེ་ཇ་ལོག་པར་དེ་ཚོ་དེ་སྟོང་པ་བཟོས་ཡང་དེ་ཊ་རན་སི་ཕར་བྱས། And then དེ་ལ་ཡང་ཨ་ནི་གྷི་རའུན་ཌི་དེ་སོꯐ་ཊི་བཟོས། Is it? Oh, yeah, that's here. བོ་ཌར་སི་མོལ་བཏང་ནས་དེ་ས་ཆ་དེ་སོབ་སོབ་འཇམ་པོ་ཡག་པོ་བཟོས་ན་མི་ཤེས་བྱུང་འདུག་འོ་ཡིན་འདུག་ཟེར་ནས་ཉི་མ་གཅིག་ག་ཉི་མ་ག་ཉི་མའི་ལོག་དེ་སོང་མི་ར། Then I'm gonna go this way, I guess. གཞན་ག་ནས། དེ་ནས་རང་འདྲ་མོ་ནང་ལ་འཇུག་བྱེད་འགྲོ་ཤོག་འོ་ཡ། རྩྭ་དེ་ཁྱད་མཚར་ཞིག་ཅིག་མཐོང་གི་འདུག་ཨོ་ཁེ། རྩྭ་ཚོན་མདོག་དེ་དེ་ཞིག་ལོ། དེ་ག་འདི་ཕར་ཕྱིན། རྩྭ་གང་འདི་ནི་རྩྭ་གི་ཚོན་མདོག་དེ་དཀར་དྲགས་ཤིག་དེ་ཕྱི་ནར་བཏང་ཤག་དེ་ནས་ཡང་ཕར་ཕྱོགས་ལ་ཕར་ཕྱིན་ག་རེ་དང་ཅི་དེ། རྩྭ་དེ་ཡག་པོ་ཞིག་ཆགས་མི་འདུག་དེ་རྩྭ་ཡག་པོ་འདུག་ཡིན་ནའི་རེད་དེ། ག་རེ་ཟེར་གོང་། ས་ཆ་དང་ཆ་མ་ཚང་ར་ཁྱད་མཚར་ཆགས་རེད་ཤག་ཡོད་རེད། ཨ་ཕ་ཆེན་སུ་གང་ཤ་ན་མི་ཤེས། ཨོ་ཡ། ད་དེ་རེད། རྩྭ་དཀར་དང་ཟེར་བ་མ་རེད་ད། ལས་སླ་པོ་བྱས། རང་འདྲ་བྱེད་དུས་ལས་སླ་པོ་བྱས་འདུག་ཟེར་ནས། རྩྭ་ཐང་སུ་རེད་ཟེར་ན། དེ་ག་རེ་ཟེར། དཔེ་ཡག་པོ་འདུག་ཨོ་ཡ། དེ་འདྲ་རེད་ཤག་ཇོ་མ་བྱས་ཡོང་། བཀྲ་ཤིས་བདེ་ལེགས།